This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་པ་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་6དང་། ཕྱི་ལོ་2018ལོའི་ཕྱི་ཟླ་2པའི་ཚེས་21གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་ལྷོ་ཨ་ཕི་རི་ཀའི་སྲིད་འཛིན་མཆོག་ལ་འཚམས་འདྲི་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། ཕྱི་ལོ་2012ལོའི་ཕྱི་ཟླ་11པའི་ནང་རྒྱ་ནག་གཞུང་གིས་བོད་མདོ་སྨད་རེབ་གོང་མདོ་བ་ཤང་གི་གླུ་བ་ཤ་བོ་བཀྲ་ཤིས་ལགས་སུ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། ཕྱི་ལོ་2013ལོར་གསང་བའི་ཐོག་ནས་ལོ་5ཡི་དུས་བཀག་ཁྲིམས་ཐག་བཅད་ནས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཏེ། ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཚེས་3ཉིན་ཁྲིམས་ཆད་དུས་བཀག་རྫོགས་ནས་ཁོང་གློད་གྲོལ་བཏང་ཡོད་ལུགས་རེད་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་སྐད་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། རླུང་འཕྲིན་གསན་པ་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་གནང་སྟེ། ཉི་ཧོང་ནི་འཛམ་གླིང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཚོགས་མི་མང་ཤོས་དེ་ཆགས་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་20ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་འབྱོར་སྐབས། ཡུལ་དེའི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་ལ། གྲོས་ཚོགས་མཇལ་འཕྲད་ཚོགས་ཁང་དུ་ཉི་ཧོང་དང་བོད་ཀྱི་རྒྱལ་དར་མང་པོ་ཞིག་སྒྲེང་འཛུགས་གནང་ཐོག་གྲོས་ཚོགས་འཐུས་མི་རྣམས་སྐུ་བཞེངས་གནང་སྟེ་སྲིད་སྐྱོང་མཆོག་ལ་གུས་བཀུར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་གནང་དོན། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་དང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་རྣམ་གཉིས་ཀྱིས་བོད་དོན་ཐད་ཤ་ཚ་དང་ཐུགས་ཁུར་ཧ་ཅང་གི་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟའི་ཆར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90ཡོད་པས། འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་སྟབས། ཚོགས་གཙོ་མཆོག་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་ཞིག་2002ལོར་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ཡུ་རོབ་གྲོས་ཚོགས་ནས་ཀྱང་བོད་པའི་ངོ་བོ་སྲུང་བྱ་དང་རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོང་སླད་བོད་རྒྱ་གཉིས་བར་ཞི་མོལ་གནང་དགོས་པའི་གྲོས་ཆོད་ཐུན་མོང་བཞག་ཡོད་སྟབས། དེ་རིང་ངས་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་བྱ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་བོད་རྒྱ་ཞི་མོལ་དགོས་པའི་གྲོས་ཆོད་ཞིག་འཇོག་ཐུབ་པའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག། དེ་ནས་ཡང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་གིས་བོད་མི་རྣམས་ལོ་ངོ་སྟོང་ཕྲག་ལྷག་གི་རིང་འཚེ་མེད་ཞི་བའི་ལམ་ལ་ཞུགས་བཞིན་ཡོད་པ་དང་། བོད་ཀྱི་ནང་ཆོས་ནས་བྱུང་བའི་ལེགས་བཤད་དེ་དག་གིས་དེང་སྐབས་འཛམ་གླིང་ནང་ཞི་བདེ་བསྐྲུན་ནུས་པ་དང་ཕན་ཐོགས་ཆེན་པོ་ཡོད་པས། བོད་ཀྱི་གནད་དོན་སེལ་ཆེད་གྲོས་ཚོགས་འཐུས་མི་ཚང་མས་ནུས་པ་མཉམ་སྤུངས་དང་འབད་བརྩོན་སྔར་ལྷག་བྱ་དགོས་སྐོར་གསུངས་ཡོད་པ་རེད་འདུག། དེ་མིན་ཡང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་ལགས་ཀྱིས་ཉི་ཧོང་དང་བོད་གཉིས་ནི་གཞི་རྩའི་ནང་པའི་རྒྱལ་ཁབ་ཡིན་པ་དང་། བོད་དོན་རྒྱབ་སྐྱོར་བྱས་པ་བརྒྱུད་ཉི་ཧོང་གི་གཞི་རྩའི་དྲང་བདེན་དང་འཚེ་མེད་ཞི་བའི་རིན་ཐང་སྲུང་བྱ་བྱེད་རྒྱུ་ལའང་ཕན་ཐོགས་ཆེན་པོ་ཡོད་སྐོར་སོགས་གསུངས་འདུག། ཡང་རྒྱ་ནག་གི་སྤྱི་སྐད་ཕུ་ཐུང་ཧྭ་དེ་བཞིན་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་བཟོ་རྒྱུའི་གྲོས་གཞིར་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་རེས་གཟའ་ཟླ་བའི་ཉིན་མང་མོས་རྒྱབ་སྐྱོར་བྱས་ནས་དངོས་སུ་ཕྱིར་བསྒྲགས་བྱས་ཡོད་པ་རེད་འདུག། དེ་ཡང་པ་ཀི་སི་ཐན་གྱི་གསར་འགྱུར་ལས་ཁུངས་ཨེབ་ཊག་ཟེར་བས་གནས་ཚུལ་སྤེལ་བར་ལྟར་ན། པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་གྲོས་གཞི་དེར་རྒྱབ་སྐྱོར་བྱེད་དགོས་དོན་གཙོ་བོ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་མཐུན་སྒྲིལ་ལ་དམིགས་པ་ཞིག་ཡིན་སྐོར་བཀོད་ཡོད་པ་རེད་འདུག། དེ་བཞིན་ཡང་གྲོས་གཞི་དེའི་ནང་པ་ཀི་སི་ཐན་དང་རྒྱ་ནག་མི་མང་གི་བར་ཕན་ཚུན་སྐད་ཡིག་གོ་བརྡ་འཕྲོད་པ་ཞིག་ཡིན་ན་ཚོང་ལས་བྱ་རྒྱུ་སོགས་ལས་སླ་རུ་འགྲོ་བ་དང་། དེ་བཞིན་པེ་ཅིན་དང་ཨི་སི་ལ་མ་བཱད་བར་གྱི་འབྲེལ་ལམ་ཡང་བཟང་དུ་འགྲོ་བའི་ཕན་ཐོགས་ཡོད་སྟབས། གལ་ཏེ་རྒྱ་ནག་གི་སྤྱི་སྐད་དེ་བཞིན་ལྷོ་ཨེ་ཤི་ཡའི་གཞུང་འབྲེལ་སྐད་ཡིག་ཞིག་བཟོ་ཐུབ་པ་ཡིན་ན་ཁེ་ཕན་ཆེན་པོ་ཡོད་ལུགས་བཀོད་ཡོད་པ་རེད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ཆེན་མོས་ཊུའི་ཊར་དྲ་རྒྱའི་ནང་འདས་པའི་ལོ་ངོ་70གི་ནང་པ་ཀི་སི་ཐན་གྱི་མི་མང་མང་པོས་རང་གི་ཕ་མེས་ཀྱི་སྐད་ཡིག་མ་ཡིན་པའི་སྐད་ཡིག་དབྱིན་ཇི་དང་ཨུར་དུ། ཨ་ར་བི། ད་ཆ་རྒྱ་སྐད་བཅས་སྐད་ཡིག་བཞི་གཞུང་འབྲེལ་སྐད་ཡིག་བཟོས་ཡོད་པ་རེད་ཅེས་བཀོད་འདུག། པ་ཀི་སི་ཐན་གྱི་པན་ཇབ་ཞིང་ཆེན་གྱི་མི་མང་ཕལ་ཆེ་བས་པན་ཇབ་པའི་སྐད་རྒྱག་གི་ཡོད་པ་དང་། དེ་བཞིན་ཕ་ཤི་ཁྲུ་སོགས་ཕ་མེས་ཀྱི་སྐད་མང་པོ་ཞིག་པ་ཀི་སི་ཐན་ནང་རྒྱག་བཞིན་པ་ཡིན་ཡང་། སྐད་ཡིག་དེ་ཚོ་ད་ལྟ་བར་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་ལ་བཟོས་མེད་པ་རེད་འདུག། ཡང་པ་ཀི་སི་ཐན་གྱི་Dawn News་ཞེས་པའི་གསར་འགྱུར་ཁང་གིས་གནས་ཚུལ་བཀོད་པར་ལྟར་ན། དེང་སྐབས་པ་ཀི་སི་ཐན་ནང་མི་མང་པོས་རྒྱ་ནག་གི་ཕྱི་སྐད་སྦྱོང་རྒྱུར་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་དང་། དེའི་རྒྱུ་མཚན་ནི་རྒྱ་སྐད་ཤེས་པ་ཡིན་ན་རྒྱ་ནག་དང་པ་ཀི་སི་ཐན་ནང་ལས་ཀ་རག་རྒྱུའི་གོ་སྐབས་བཟང་པོ་ཡོད་པའི་ཆ་ནས་རེད་ཅེས་བཀོད་ཡོད་ལུགས། ANI་གསར་འགྱུར་ཁང་གིས་ཕྱི་ཚེས་21་ཉིན་གནས་ཚུལ་སྤེལ་འདུག། ཡང་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40་འཁོར་བའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད་འདུག། ཡོ་རོབ་ཀྱི་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40་འཁོར་བའི་མཛད་སྒོ་དེ་བོད་ཀྱི་ལོ་གསར་ཚེས་2་སྟེ་ཟླ་བ་འདིའི་ཕྱི་ཚེས་17་ཉིན་གནང་ཡོད་པ་དང་། སེན་ཊི་གིལ་སི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་དང་སྦར་སིལ་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་སྐུ་ཞབས་ཆར་ལི་སི་པི་ཁེ་དང་སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་རེད་འདུག། སྐུ་མགྲོན་གཙོ་བོ་སྐུ་ཞབས་ཆར་ལི་སི་ནས་ཕྱི་ལོ་2016་ལོར་སྦར་སིལ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་སྐོར་ཕྱིར་དྲན་གནང་ཡོད་པ་དང་། མཛད་སྒོ་དེ་ཇེ་ཀི་སུ་ཧྥ་རན་སིའི་རིག་གཞུང་ལྟེ་གནས་ཁང་དུ་གོང་ཞུས་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཁེ་ལོ་ནས་ཚང་མར་ངོ་སྤྲོད་རང་བཞིན་གྱི་གསུང་བཤད་གནང་སྟེ། ཁོང་དང་ཨ་དཀོན་རིན་པོ་ཆེའི་འབྲེལ་ལམ་དང་། དེ་བཞིན་ཆོས་ཚོགས་དེ་དང་པོ་གསར་འཛུགས་སྐབས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་མ་ཟད། ཆུ་ཚོད་1་དང་ཕྱེད་ཀ་ལྷག་ཡོད་པའི་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་ཞིག་བསྟན་ཏེ། ཁོང་གིས་ཁམས་ཀྱི་སྒྲོལ་མ་ལྷ་ཁང་དགོན་པ་ནས་འཚོ་བ་རོལ་བའི་སྐོར་དང་། དྲུང་པ་རིན་པོ་ཆེ་དང་ལྷན་དུ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ། དེ་ནས་ནུབ་ཕྱོགས་སུ་ནང་ཆོས་སྤེལ་བ། ཨ་དཀོན་རིན་པོ་ཆེ་ནས་སེ་གོ་ལན་ནས་བསམ་ཡས་གླིང་དགོན་པ་གསར་འཛུགས་དང་། རྒྱལ་སྤྱིའི་སྟེང་མི་ཆོས་རིང་ལུགས་ཀྱི་ལས་དོན་སྣ་མང་སྤེལ་བཞིན་པའི་རོགས་པ་ཚོགས་པའི་སྐོར་སོགས་ངོ་སྤྲོད་བྱས་ཡོད་ལ། སྟབས་མ་ལེགས་པར་ཕྱི་ལོ་2013་ལོར་ཨ་དཀོན་རིན་པོ་ཆེ་མཆོག་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་སྐུ་གྲོངས་ཡོད་པ་རེད་འདུག། ཡང་མདོ་སྨད་རེབ་གོང་གི་གླུ་པ་ཤ་བོ་བཀྲ་ཤིས་ལགས་ལོ་5འི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་ཡོད་པའི་སྐོར་ཟླ་བ་སྒྲོལ་མས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2012་ལོ་ཡི་ཕྱི་ཟླ་11་པའི་ནང་རྒྱ་ནག་གཞུང་གིས་བོད་མདོ་སྨད་རེབ་གོང་མདོ་བ་ཤང་གི་གླུ་བ་ཤ་བོ་བཀྲ་ཤིས་ལགས་སུ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། ཕྱི་ལོ་2013་ལོར་གསང་བའི་ཐོག་ནས་ལོ་5་ཡི་དུས་བཀག་ཁྲིམས་ཐག་བཅད་ནས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཏེ། ཕྱི་ལོ་2018་ལོ་ཡི་ཕྱི་ཟླ་དང་པོའི་ཚེས་3་ཉིན་ཁྲིམས་ཆད་དུས་བཀག་རྫོགས་ནས་ཁོང་གློད་གྲོལ་བཏང་ཡོད་ལུགས་རེད་འདུག། དེ་ཡང་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ཤ་བོ་བཀྲ་ཤིས་ཁོ་རང་ནི་རེབ་གོང་མདོ་བ་ནས་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལོ་5་ཁྲིམས་ཐག་བཅད་བྱས། ཨ་ནི་2018་ཀྱི་ཕྱི་ཟླ་དང་པོ་ཚེས་3་ཉིན་མོ་དེ་ལ་ནི་གློད་གྲོལ་བཏང་བཞག་ལ་ནས་ནི་འོ་དེ་འདྲའི་གནས་ཚུལ་བྱུང་འདུག། ཨ་ནི་ཤ་བོ་བཀྲ་ཤིས་ཁོ་རང་ནི་ད་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་པ་དང་ནི་ཁྲིམས་ཐག་གཅོད་དགོས་པའི་རྒྱུ་མཚན་ཚོ་ག་རེ་ལབ་ན་ནི། ད་2012་ཀྱི་ལོ་ལ་རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་། རེབ་གོང་ནས་ཡིན་ན་འདྲ་ནི་ད་བོད་ཀྱི་ས་ཆ་མང་པོ་ཞིག་ནས་རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་། ད་སྐབས་དེ་དུས་ད་མདོ་བ་ཁུལ་ནས་ད་མི་མང་པོ་བྱུང་རེད། 2012་ལོ་ཡི་ཕྱི་ཟླ་11་ནང་བོད་མདོ་སྨད་རྨ་ལྷོ་ཁུལ་རེབ་གོང་མདོ་བར་རང་ལུས་མེར་སྲེག་གི་གནས་ཚུལ་བསྟུད་མར་ཐོན་པའི་སྐབས་འདིར། མདོ་བ་ཤང་གྲོག་རོང་བོ་སྡེ་བའི་རང་ལོ་40་ཡིན་པའི་གླུ་བ་ཤ་བོ་བཀྲ་ཤིས་ལ་ལོ་1་རིང་འཇུ་བཟུང་བཀག་ཉར་བྱས་རྗེས། ཕྱི་ལོ་2013་ལོར་གསང་བའི་ཐོག་ནས་ཁོང་གིས་རང་ལུས་མེར་སྲེག་གནང་མཁན་གྱི་འདྲ་པར་བཀྲམ་པ་དང་། མེར་སྲེག་གནང་མཁན་གྱི་འདྲ་པར་སྟེང་ཁ་ཆེམས་ཀྱི་ཡི་གེ་བྲིས་ནས་སྲིད་གཞུང་ལ་ངོ་རྒོལ་སྐོར་མཉམ་ཞུགས་བྱས་ཡོད་ལུགས་དང་། ལ་རྒྱ་ཡི་གླུ་ལེན་པ་སོགས་ཀྱི་ཉེས་མིང་འོག་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བཀག་ཉར་བྱས་ཡོད་ལུགས་དང་། ཕྱི་ལོ་2018་ལོ་ཡི་ཕྱི་ཟླ་དང་པོའི་ཚེས་3་ཉིན་བཀག་ཆད་དུས་བཀག་ཚང་ནས་གློད་གྲོལ་བཏང་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་བ་དང་། གནས་ཚུལ་མུ་མཐུད་ནས་བརྗོད་དོན་ལ། ཤ་བོ་བཀྲ་ཤིས་ལགས་ནི་རེབ་གོང་མདོ་བ་ཤང་གྲོག་རོང་བོ་སྡེ་བ་ནས་ཡིན་པ་དང་། ཆུང་དུས་ནས་རྨ་གླུ་དང་རྡུང་ལེན་ལ་ཤིན་ཏུ་དགའ་མོས་ཡོད་མཁན་ཞིག་ཡིན་པ་དང་། འདས་པའི་དུས་སུ་ཁོང་གིས་རྒྱང་རིང་གི་ཕ་ལོ་ཞེས་པའི་ཆེད་སྒྲིག་འོད་སྡེར་གཙོས་པའི་འོད་སྡེར་ཁག་ཅིག་སྤྱི་ཚོགས་ཁྲོད་འགྲེམས་སྤེལ་ཞུ་བར། ཁོང་ནི་ཡུལ་མི་ཀུན་གྱི་དགའ་བསུ་དང་བསྟོད་བསྔགས་ཞུ་ས་ཡི་གླུ་བ་ཞིག་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། ཨ་ནི་སྤྱིར་བཏང་ནས་ཁོ་རང་གཞས་བཏང་བ་དང་ཨ་ནི་རྡུང་ལེན་ནས་ཧ་ཏུ་ཆུང་ཆུང་ག་ནས་དགའ་བོ་ཡོད་ཞིག་དང་ནི་ད་ཁོ་རང་གི་ནི་འོད་སྡེར་ཞིག་ཡ་ཐོན་ཤག། འོད་སྡེར་དེའི་ནང་ཡིན་ན་རྒྱང་རིང་གི་ཕ་ལོ་ཞེས་པའི་ད་འོད་སྡེར་ཆེད་སྒྲིག་ཞིག་ཡོད་ནི་ཁོ་རང་གི་ཐོན་གནང་ཤག། འོ་དེ་འདྲ་ཞིག་རེད། ཨ་ནི་ཚང་མ་ཡོད་ས་གནས་དེ་ནས་ཡིན་ན་ཨ་ནི་ཁོ་རང་ལ་དགའ་མོས་བྱེད་མཁན་ཞིག་ཡོད་ནི་གླུ་བ་རྡུང་ལེན་པ་ཞིག་དང་གཞས་པ་ཞིག་རེད་འདུག་ཁོ་རང་། དེ་ཡིན་ན་ཅིག་རེབ་གོང་མདོ་བ་རང་ནས་ཡིན་ན་ནི་རེབ་གོང་ནས་ཨ་ནི་མི་སེར་དག་གི་མང་པོ་བྱུང་བ་རེད། ད་རྩེ་ཁོག་དང་ག་ས་གང་ལ་རེབ་གོང་གྲོང་སྡེ་རང་ནས་བྱུང་བ་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་མཆོག་ལ་འཚམས་འདྲི་གནང་འདུག་དེ་ཡང་ཕྱི་ཚེས་20ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པ་སེ་རིལ་ར་མ་ཕོ་ས་མཆོག་ལ་འཚམས་འདྲི་ཞིག་གནང་ཡོད་པའི་ནང་། ཞི་བའི་ངང་སྲིད་དབང་འཕོ་འགྱུར་གཏོང་ཐུབ་པ་དེ་ནི་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་དེ་བཞིན་དམངས་གཙོའི་ལམ་ལུགས་ཧ་ཅང་བརྟན་པོ་ཡོད་པའི་མཚོན་རྟགས་ཤིག་ཡིན་ལ། ལྷོ་ཨ་ཧྥེ་རི་ཀའི་མི་མང་ཚོས་དམངས་གཙོ་དང་འདྲ་མཉམ་ཞི་བདེ་དང་འདུམ་འགྲིག་གི་འཐབ་རྩོད་ཤུགས་ཆེ་གནང་བའི་གྲུབ་འབྲས་ཤིག་ཀྱང་རེད་ཅེས་འཁོད་འདུག་ཡང་འཚམས་འདྲི་དེའི་ནང་མུ་མཐུད་དུ་འཁོད་པར། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་འདི་བཞིན་ད་དུང་མུ་མཐུད་ནས་ཡར་རྒྱས་དང་བདེ་སྐྱིད་གོང་འཕེལ་འགྲོ་རྒྱུའི་ནུས་པ་ཡོད་པ་ལྟར། སྐུ་ཉིད་ཀྱི་དབུ་ཁྲིད་ལམ་སྟོན་འོག་དེ་ལྟར་ཡོང་བའི་སྨོན་འདུན་དང་། ལྷག་པར་དུ་རྒྱལ་ཁབ་ནང་མང་ཚོགས་དཀའ་ངལ་ཆེ་བ་ཚོའི་འཚོ་བ་ཡར་རྒྱས་དང་བདེ་སྐྱིད་ལ་ལོངས་སུ་སྤྱོད་ཐུབ་པའི་ལས་དོན་སྤེལ་གནང་སྟེ། མདོར་ན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པའི་ངོས་ནས་གདོང་ལེན་གནང་དགོས་པའི་ལས་དོན་རྣམས་ལམ་ལྷོང་ལྡན་པའི་ཐོག་ནས་ཡར་རྒྱས་དང་། མི་མང་གི་མངོན་འདོད་འགྲུབ་ཐུབ་པའི་སྨོན་འདུན་ཡོད་ཅེས་གསུངས་འདུག་གསར་དུ་འདེམས་ཐོན་བྱུང་བའི་སྲིད་འཛིན་ར་མ་ཕོ་ས་མཆོག་ནི་དགུང་གྲངས་65ལ་ཕེབས་ཀྱི་ཡོད་པ་དང་། སྔ་ལོའི་ཕྱི་ཟླ་12པའི་ནང་སྲིད་འཛིན་ཛུ་མ་མཆོག་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་བྱུང་ནས་དགོངས་ཞུ་གནང་བའི་རྗེས། ཁོང་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་ཀོང་རེས་ཚོགས་པའི་འགོ་ཁྲིད་དུ་བསྐོ་འདེམས་བྱུང་ཡོད་པ་རེད་འདུག་ཡང་རྒྱ་གར་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལོ་གསར་འཚམས་འདྲི་གནང་ཡོད་པ་རེད་འདུག་དེ་ཡང་རྒྱལ་ས་ལྡི་ལིའི་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེན་ཇ་སི་ཊིན་མཆོག་གིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་བརྒྱུད། ཉེ་ཆར་ཁོང་ནས་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་མཇལ་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་ལ། དོན་གཅོད་ཁང་བརྒྱུད་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་ཚོར་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུས་ཡོད་ཅེས་བཀོད་འདུག་སྐུ་ཞབས་ཁེན་ཇ་སི་ཊིན་མཆོག་ལོ་མང་རིང་ཨ་རིའི་གཞུང་ཚབ་ནང་གི་ལས་ཁུངས་མང་པོའི་ནང་ཕྱག་ལས་གནང་ཡོད་པ་མ་ཟད། སྔ་ལོའི་ཕྱི་ཟླ་11པའི་ནང་ཁོང་རྒྱ་གར་ནང་གི་ཨ་རིའི་གཞུང་ཚབ་ཆེན་མོར་བསྐོ་གཞག་བྱུང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལོ་གསར་ཚེས་པ་5ཉིན་གཞིས་ཀ་ཁུལ་དུ་ཡོད་པའི་ལོ་ན་90ཡན་གྱི་བོད་རིགས་རྒན་འཁོགས་རྣམས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་2པའི་ཚེས་20ལོ་གསར་ཚེས་5ཡི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གཞིས་ཀ་ཕོ་བྲང་དུ་རྡ་སར་གནས་སྡོད་བོད་རིགས་དགུང་ལོ་90ཡན་ཕེབས་པ་རྣམས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་གྱི་བརྙན་ཐུང་ཞིག་ངོ་དེབ་ཐོག་ཁྱབ་སྤེལ་བྱེད་བཞིན་པའི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དེང་དུས་བོད་མི་རྒན་འཁོགས་རྣམས་ལ་བཀའ་སློབ་སྩལ་དོན། ད་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་བཏང་བ་རེད། དེ་ཞིག་སངས་རྒྱས་ཀྱི་ཆོས་ནི། ཁྱེད་རང་ཚོས་རང་གི་མི་ཚེ་གང་པོ་བོད་སྤྱི་པའི་དོན་དུ་བཏང་ཡོད་པས་བློ་བདེ་པོ་བྱས་ནས་འདུག་མ་ཟད་ཁྱེད་རང་ཚོས་ནང་པ་སངས་རྒྱས་པའི་ཆོས་དད་མ་བརྗེད་པའི་ཐོག་ནས་མི་ཚེ་སྐྱེལ་བསྡད་ཡོད་པ་རེད། ང་རང་ཚོས་སངས་རྒྱས་པའི་ཆོས་དད་བྱེད་སྐབས་ཚེ་རབས་ནས་ཚེ་རབས་ཞེས་བཤད་ཀྱི་ཡོད་པས། ཚེ་གཅིག་གཅིག་པོ་མ་རེད། དེར་བརྟེན་ཁྱེད་རང་ཚོ་ཚེ་འདིར་ང་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་དུས། ཚེ་རབས་ནས་ཚེ་རབས་བར་འབྲེལ་བ་ཡོང་བསྡད་ཀྱི་རེད། དེར་བརྟེན་བློ་བདེ་པོ་བྱས་ནས་སྡོད་ཅེས་བཀའ་གནང་སྐབས། རྒན་འཁོགས་རྣམས་ཀྱིས་ལག་གཉིས་ཐལ་མོ་སྦྱར་ནས་སེམས་ཚོར་ཆེན་པོས་སྤྱན་ཆབ་ཟིལ་བ་གསོལ་གནང་གི་ཡོད་པ། གོང་ཞུས་བརྙན་ཐུང་དེའི་ནང་མཇལ་གྱི་འདུག་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་དུ་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་བཞི་པ་དེ་གནང་ཡོད་པ་རེད་འདུག་དེ་ཡང་འདི་གའི་ཆེད་བཅར་གསར་འགོད་པ་དཔལ་ལྡན་རྒྱལ་ལགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། ཕྱི་ཟླ་2པའི་ཚེས་20སྟེ་ལོ་གསར་ཚེས་5ཉིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་ཚོགས་འབྲེལ་གཏུག་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་སི་ཊི་ཕན་གོལ་ཌན་སི་ཊན་མཆོག་དང་། བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་མགྲོན་འབོད་གནང་སྟེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་ལྷན་ཁུངས་ཀྱི་སྐུ་ཚབ་སྐུ་ཞབས་སམ་བྷ་རམ་བྷེ་ཁེ་མཆོག་གཙོས་པའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དང་། གྲོས་ཚོགས་འཐུས་མིའི་ལས་བྱེད་ཁག་ཅིག་དེ་བཞིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་གནས་སྡོད་བོད་མི་མང་དག་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་དུ་ལྷན་འཛོམས་གནང་སྟེ། བོད་ཀྱི་ལོ་གསར་སྲུང་བརྩི་ཐེངས་བཞི་པ་དེ་གནང་ཡོད་པ་རེད་འདུག་ཐོག་མར་སྐུ་མགྲོན་རྣམས་ལོ་གསར་ལ་མཇལ་སྐབས་བོད་ཀྱི་སྲོལ་རྒྱུན་ལྟར་གྲོ་སོ་ཕྱེ་མར་འདེགས་འབུལ་བྱས་ཡོད་པ་དང་། དེ་ནས་འདི་ག་རྒྱལ་སའི་ཉེ་འདབས་སུ་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་གསོལ་འདེབས་ཀྱི་སྨོན་ལམ་གསུང་འདོན་གནང་བ་དང་འབྲེལ། བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འགོ་འཛུགས་གནང་ཡོད་པ་རེད་འདུག་སྐབས་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་ཚོགས་འབྲེལ་གཏོང་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་སི་ཏི་ཧྥན་གོལ་ཌན་སི་ཊན་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་དང་འབྲེལ་ནས། ཁོང་གིས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གཙོས་པའི་བོད་མི་ཚོས་ཨ་རིའི་སྤྱི་ཚོགས་ལ་ཞབས་འདེགས་བསྒྲུབས་ཡོད་པ་རེད། བོད་ནང་དུ་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། ཨ་རིའི་གཞུང་གིས་མུ་མཐུད་དུ་བོད་ཀྱི་ཆོས་དང་རིག་གཞུང་ཤེས་ཡོན་གྱི་ཐད་རྒྱབ་སྐྱོར་བྱེད་རྒྱུ་ཡིན་ལ། དེ་བཞིན་བོད་ཀྱི་ཁོར་ཡུག་དང་བཙན་བྱོལ་བོད་མིའི་སྤྱི་ཚོགས། དེ་བཞིན་སྐད་ཡིག་དང་ཆོས་ལུགས་རང་དབང་སྐོར་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་དང་། དེ་བཞིན་ཉེ་ཆར་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བར་གདུང་སེམས་མཉམ་སྐྱེད་དང་། དེ་ལ་སྐྱོན་ཆག་ཆེན་པོ་བྱུང་མེད་པའི་རེ་བ་ཡོད་ཅེས་གསུངས་འདུག་དེ་ནས་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཚབ་ཞུས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཨ་རིའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་སོགས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་གིས་ཕྱོགས་སྒྲིག་ཞུས་པ་གསན་རོགས། རྒྱ་གར་ནང་གི་བོད་མི་རྒྱ་གར་གྱི་འོས་འཕེན་ཆོག་པའི་གི་ལག་ཁྱེར་ཡོད་མཁན་ཚོ་གིས་ཟླ་བ་གཅིག་གི་ནང་ཚུད་ལ་སྤྱི་སྤྱོད་ཀྱི་ལག་ཁྱེར་དེར་རྒྱ་གར་གཞུང་ལ་ཕྱིར་རྩིས་སྤྲོད་དགོས་པའི་གི་བཀའ་ཁྱབ་དེར་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱེད་དགོས་པའི་གི་ལམ་སྟོན་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་རྒྱ་གར་དབུས་ནང་སྲིད་ལྷན་ཁང་གིས་བཀོད་ཁྱབ་བཏང་བ་གཞིར་བཟུང་། ཉེ་ཆར་སྤྱི་ཟླ་2་པ་གི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ཁུལ་དུ་ཧི་མ་ཅལ་ཀང་ར་རྫོང་ཁུལ་གྱི་གི་སྤྱི་ཁྱབ་པ་གིས་བརྡ་ཐོ་ཞིག་བཏང་ནས་གི་འདས་པའི་གི་དུས་ཚོད་ནང་ཧི་མ་ཅལ་མངའ་སྡེའི་ནང་ལ་བཙན་བྱོལ་བོད་མི་1000་ལྷག་ཙམ་ཞིག་གིས་རྒྱ་གར་གྱི་འོས་བསྡུའི་ནང་ལ་འོས་འཕེན་ཆོག་པའི་གི་ལག་ཁྱེར་ལེན་ཡོད་པ་མ་ཟད། ཉེ་དུས་ས་གནས་གྲོས་ཚོགས་ཡི་འོས་བསྡུ་སྐབས་བོད་མི་296་གིས་དངོས་སུ་འོས་བསྡུ་ཡི་ཆ་ཤས་ལེན་ཡོད་པ་རེད། ད་ལྟ་བོད་མི་ཚོ་གིས་རྒྱ་གར་ནང་ལ་སྡོད་ཆོག་པའི་གི་ལག་ཁྱེར་དེ་རྒྱ་གར་གཞུང་ལ་ཡར་རྩིས་མ་སྤྲོད་པར་རྒྱ་གར་གྱི་འོས་བསྡུ་ཡི་ནང་ལ་རྒྱ་གར་གྱི་མི་སེར་སྤྱི་དང་མཚུངས་པའི་གི་འོས་བསྡུ་གི་ཆ་ཤས་ལེན་ཡོད་ན། རྒྱ་གར་ས་གནས་སྐོར་སྲུང་བ་གིས་བཀའ་ཁྱབ་གཏོང་བའི་གི་ཉིན་མོ་དེ་ནས་སྤྱི་ཟླ་2་པ་གི་ཚེས་2་ནས་སྤྱི་ཟླ་3་པ་གི་ཚེས་3་བར་ཟླ་བ་གཅིག་གི་རིང་བོད་མི་རྒྱ་གར་གྱི་འོས་བསྡུ་ལག་ཁྱེར་ཡོད་མཁན་ཚོ་ཡིས་རང་གི་སྐྱབས་བཅོལ་ལག་ཁྱེར་དེ་རྒྱ་གར་ས་གནས་ཉེན་རྟོག་ལས་ཁུངས་ལ་རྩིས་སྤྲོད་བྱེད་དགོས་པ་སྐོར་བཀའ་ཁྱབ་ཕེབས་ཡོད་པ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་ས་གནས་འགན་འཛིན་ཁག་ལ་བཀའ་ཁྱབ་བཏང་བ་ནི། རྒྱ་གར་གཞུང་གི་བཀའ་རྒྱ་དེ་བོད་མི་ཚོ་ལ་ལམ་སྟོན་གནང་དགོས་པ་སོགས་ཀྱི་གི་བརྡ་ཐོ་ཞིག་རྡ་རམ་ས་ལ་ས་གནས་འགན་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བཀའ་ཤག་གི་ལམ་སྟོན་འདི་དེ་རེད། རྒྱ་གར་མི་སེར་དང་ཨ་ནི་འདི་འདྲའི་གི་འབྲེལ་བའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་སོ་སོས་གི་རྒྱབ་གཉེར་ཕུལ་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གི་དེ་ཚོའི་གནད་དོན་ཐོག་ལ་ཡང་ང་ཚོ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ཡང་བཞུགས་སྒར་རྡ་རམ་ས་ལ་ས་གནས་འགན་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གི་མུ་མཐུད་ནས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དབུས་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ཨ་ནི་ཕྱི་ཚེས་14་ཉིན་མོ་དེ་སྤྱི་ཟླ་2་པའི་ཚེས་14་2018་འདི་ལ་ཡང་ཨ་ནི་ཕྱག་བྲིས་ཅིག་མར་ཕེབས་བྱས་བྱས་ནས་ཨ་ནི་རྒྱ་གར་གཞུང་གི་SP་ལས་ཁུངས་ཀྱིས་བཀའ་བཏང་པ་འདི་ཨ་ནི་ལག་བསྟར་བྱེད་དགོས་རེད་བྱས་བྱས་ནས་ལམ་སྟོན་ཅིག་ཕེབས་རེད། རྒྱ་གར་ནང་སྲིད་ལས་ཁུངས་ཀྱི་བཀའ་ཁྱབ་འོག་ཕྱི་ཟླ་2་པ་གི་ཚེས་3་ནས་ཕྱི་ཟླ་3་པ་གི་ཚེས་3་བར་ཟླ་བ་གཅིག་གི་རིང་བོད་མི་རྒྱ་གར་གྱི་འོས་བསྡུ་ལག་ཁྱེར་ཡོད་མཁན་ཚོ་ཡིས་རང་གི་སྐྱབས་བཅོལ་གྱི་ལག་ཁྱེར་དེ་ས་གནས་ཉེན་རྟོག་ལས་ཁུངས་ལ་རྩིས་སྤྲོད་བྱེད་དགོས་པ་སྐོར་བཀའ་རྒྱ་བཏང་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་ཤོར་རྗེས་ཉིན་གསུམ་རིང་མཆོད་མཇལ་གཏོང་རྒྱུ་མཚམས་འཇོག་བྱེད་ཀྱི་ཡིན་པ་རེད་འདུག་དེ་ཡང་འདི་གའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཉེ་ཆར་བོད་ཚེས་2་སྟེ་ཕྱི་ཚེས་17་ཉིན་གྱི་དགོང་དྲོའི་ཆུ་ཚོད་6་དང་སྐར་མ་40་ཙམ་ལ། གཙུག་ལག་ཁང་དུ་མེ་སྐྱོན་བྱུང་རྗེས་ཕྱི་ཚེས་11་ཉིན་གཙུག་ལག་ཁང་དོ་དམ་ཨུ་ཡོན་ལྷན་ཁང་གི་ཆོས་དོན་ཚན་པས་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་འདོད་པ་སྐོང་ཆེད་བོད་ཚེས་4་ཉིན་གྱི་ཞོགས་པ་ནས་ཉིན་གུང་ཆུ་ཚོད་2་པ་བར་མཆོད་མཇལ་གཏོང་རྒྱུ་དང་དེ་ནས་མཚམས་འཇོག་བྱེད་རྒྱུ་ཡིན་པའི་བརྡ་ཐོ་སྤེལ་ཡོད་པ་རེད་འདུག་ཡང་ཕྱི་ཚེས་10་གི་ཉིན་བསྐྱར་དུ་བརྡ་ཐོ་ཞིག་སྤེལ་ནས་བོད་ཚེས་5་ནས་7་བར་ཏེ། ཕྱི་ཟླ་2་པའི་ཚེས་20་ནས་22་བར་མཆོད་མཇལ་གཏོང་རྒྱུ་མིན་པ་དང་། དེའི་རྗེས་ནས་རྒྱུན་ལྡན་ལྟར་མཆོད་མཇལ་གཏོང་རྒྱུ་ཡིན་ཚུལ་བཀོད་ཡོད་པ་རེད་འདུག་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་ཉིན་གཉིས་པར་སྔར་རྒྱུན་བཞིན་དད་ལྡན་མང་ཚོགས་རྣམས་མཆོད་མཇལ་དུ་གཏོང་སྐབས། ཇོ་བོ་རིན་པོ་ཆེའི་སྐུ་ལ་གནོད་སྐྱོན་བྱུང་མེད་པ་མཇལ་རྒྱུ་ཡོད་ཀྱང་། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ཏུ་དུས་རྒྱུན་མིན་པའི་ཡོལ་བ་སེར་པོ་ཞིག་ཡོད་པ་དང་། ཐོག་བརྩེགས་གཉིས་པའི་ལྷ་མོ་ཁང་དུ་མཆོད་མཇལ་འགྲོ་བཅུག་གི་མེད་པ་རེད་འདུག་ རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་དད་ལྡན་མང་ཚོགས་རྣམས་གཙུག་ལག་ཁང་དུ་མཆོད་མཇལ་ལ་ཞུགས་པའི་གནས་ཚུལ་རྒྱུན་ལྡན་ཡིན་ཚུལ་ཙམ་ལས། མེ་སྐྱོན་གྱི་བྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གང་ཡང་སྤེལ་མེད་པ་རེད། དེར་བརྟེན་དྲ་ལམ་ཁག་ཏུ་བོད་མི་མང་པོས་གཙུག་ལག་ཁང་དུ་མེ་སྐྱོན་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་མང་ཚོགས་ལ་གསལ་བཤད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད་འདུག་ཡང་བལ་ཡུལ་གཞུང་གི་དཔོན་རིགས་ནས་རྒྱ་ནག་གིས་བལ་ཡུལ་ནང་ཆུ་མཛོད་གསར་རྒྱག་གི་ལས་གཞི་སླར་གསོ་བྱ་རྒྱུ་ཁས་ལེན་བྱས་པ་དང་འབྲེལ། རྒྱ་གར་ནང་ཡོད་པའི་བལ་ཡུལ་གྱི་དམག་མི་སྐོར་ཞིག་གྲོས་མཐུན་ལ་བསྐྱར་ཞིབ་བྱེད་ཀྱི་ཡིན་པ་རེད་འདུག་རྒྱ་ནག་གིས་བལ་ཡུལ་ནང་ཨ་སྒོར་ཐེར་འབུམ་2.5་ཙམ་ལས་པའི་ཆུ་ཤུགས་གློག་ཁང་ཞིག་གསར་རྒྱག་བྱེད་རྒྱུའི་ལས་གཞི་དེ་བཞིན། བལ་ཡུལ་གཞུང་སྔོན་མས་རྒྱ་གར་དང་བལ་ཡུལ་གྱི་འབྲེལ་ལམ་ལ་གནོད་སྐྱོན་མི་ཡོང་ངམ་སྙམ་པའི་ཆེད་ཕྱིར་འཐེན་བྱས་ཡོད་པ་རེད་འདུག་འོན་ཀྱང་ད་རེས་བལ་ཡུལ་གཞུང་གསར་པས་ལས་གཞི་དེ་སླར་གསོ་བྱ་རྒྱུའི་ཁས་ལེན་བྱས་ཡོད་པ་མ་ཟད། རྒྱ་གར་དང་བལ་ཡུལ་བར་རྒྱ་གར་ནང་དམག་དོན་ཞབས་ཞུའི་བལ་ཡུལ་གྱི་དམག་དཔུང་སྒྲིག་འཛུགས་ཀྱི་གྲོས་མཐུན་ཚུད་པའི་དམིགས་བསལ་གྱི་འབྲེལ་ལམ་གྲོས་མཐུན་གྱི་ཐད་ལ་ཡང་བསྐྱར་ཞིབ་བྱ་རྒྱུའི་གྲོས་མོལ་བྱུང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་ཚེ་དབང་དངོས་གྲུབ་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དགུན་ཁའི་དུས་སུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ཟླ་བ་ཁ་ཤས་རིང་ལ། བལ་གོས་སུ་ཊར་གྱི་ཚོང་ལས་གནང་མཁན་བོད་མི་ཕལ་ཆེ་བས། ཟླ་བ་འདིའི་ཚེས་15་གོང་ལ་ཚོང་གཞུག་བསྡུས་ནས། རང་གི་ནང་མི་བུ་ཕྲུག་དང་མཉམ་དུ་བོད་ཀྱི་ལོ་གསར་གཏོང་ཆེད། རང་རང་གི་ནང་དུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། འདི་ལོ་བོད་ཀྱི་ལོ་གསར་ཚེས་1་ནི་ཕྱི་ཟླ་2་པའི་ཚེས་16་ཉིན་འཁེལ་གྱི་ཡོད་སྟབས། སུ་ཊར་འཚོང་མཁན་ཚོང་པ་ཕལ་ཆེ་བས་ཚོང་གཞུག་བསྡུས་དང་སྡུད་བཞིན་ཡིན་འདུག། ད་དགུན་ཁ་ཕྱུག་པོ་ཞིག་རེད། ཟླ་བ་4་རིང་རེད་ལ། ཕྱི་ཟླ་2་པའི་གི་ཏ་རིག་15་བར་དུ་རེད་ལ། དེ་རྗེས་ནི་ཕར་སོ་སོ་ས་གནས་ལོག་ལ། ལགས་ད་ང་ཚོ་ཚོང་གཞུག་བསྡུ་རྒྱུ་རེད་ལ། འོ་ན་ཏ་རིག་15་ལ་མར་ལག་ཟེར་གི་ཡོད་ལ། འོན་ཀྱང་གྲོང་ཁྱེར་ཨོ་ཊི་དང་ཀོ་ཊི་ཀ་ནལ་ཤི་ལོང་ལྟ་བུའི་ནང་། དབྱར་དགུན་མེད་པར་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཕལ་ཆེ་བས་ས་གནས་རང་དུ་ལོ་གསར་གཏོང་གི་ཡོད་པ་དང་། དགུན་ཚོང་གཅིག་པུ་རྒྱག་མཁན་ས་ཁུལ་ཁག་ཅིག་གི་ནང་ལ་ཡང་བོད་མིའི་ཚོང་པ་ཚོས་ལོ་གསར་ཚོང་རྒྱབ་ས་རང་དུ་བཏང་ནས། ལོ་གསར་གྱི་རྗེས་སུ་ནང་དུ་ལོག་འགྲོ་གི་ཡོད་འདུག། དཔེར་ན་རྒྱ་གར་གྱི་ཧར་ཡ་ན་མངའ་སྡེའི་གྲོང་ཁྱེར་བ་དུར་ཀ་ནང་ལ་ཚོང་ལས་གནང་མཁན་བོད་མིའི་ཚོང་པ་རྣམས་ལོ་གསར་ཚར་རྗེས་ནང་དུ་ལོག་རྒྱུ་ཡིན་ལུགས། བ་དུར་ཀར་བོད་མིའི་སུད་ཚོང་ཚོང་ལས་ཚོགས་པའི་ཚོགས་གཙོ་བསྟན་འཛིན་མཁྱེན་བརྩེ་ལགས་དང་། ཡང་ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ཤི་ལོང་ལ་ཚོང་ཤུགས་འདུག་ཡས་གལ་ཡོད་མ་རེད། ང་ཚོ་དེ་ལོ་འཁོར་མ་ཚོང་རྒྱག་འདི་གོ་རེད་ལ། ལོ་གསར་ཕ་གིར་ཚོང་ཁྲོམ་ས་རང་ལ་འདི་ཏ་རིག་15་ལ་ང་ཚོ་ལག་ཅིག་16་17་གཉིས་ལོ་གསར་བཏང་ནས་འགྲོ་ཡ་ཡིན་ལ། ཁྲོམ་ས་ཁོ་རང་ལ། འདི་ལོ་རྒྱ་གར་གྱི་ས་ཁུལ་ཕལ་ཆེ་བའི་ནང་ལ། དགུན་ཚོང་དེ་འབྲིང་ཙམ་ལས་བྱུང་མེད་ཀྱང་། ས་ཁུལ་རེ་གཉིས་ནང་ལ་ཚོང་ཡག་པོ་བྱུང་ཡོད་ལུགས། རྒྱལ་ས་ལྡི་ལིའི་ཉེ་འཁྲིས་སུ་ཡོད་པའི་བ་དུར་ཀ་གྲོང་ཁྱེར་ནས་བསྟན་འཛིན་མཁྱེན་བརྩེ་ལགས་དང་། ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ད་ལོ་ཨོ་ཙི་རོགས་ཀྱི་ད་ཚེ་ལ་སི་བ་ལ་ཡང་གཅིག་ཁ་སོ་རེད། གནམ་གཤིས་རོགས་བལྟས་ཆ་ད་རྩ་བའི་ཆ་ནས་ད་ཅ་ལག་ད་མང་པོ་ཡོད། ད་ང་ཚོ་ཡང་སེལ་འདྲ་བོ་ཞིག་བཟོས་རྗེས་ད་མི་མང་ལ་ད་ལོ་ཁེ་བཟང་ཟེར་ཞེ་དྲག་ཁུར་ཡ་ཡོད་མ་རེད་ལོ། ད་ལོ་ཚོང་ད་ཚོང་འབྲིང་འབྲིང་ཞིག་རེད། སྤྱིར་བཏང་ཚོང་ད་ལོ་སྐྱོ་བ་འདུག་ཨ། ད་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་འོ་བྱུང་ཤག་མི་འདུག་སྤྱི་ཡོངས་ཀྱི་ཚོང་ད་ལོ་འབྲིང་འབྲིང་རེད་ལོ། ད་འདི་ང་ཚོ་འདུག་གོ་ཡས་ལ་ཁ་ཤས་ཁ་ཤས་ས་ཆ་ལ་ནི་ཚོང་ཞེ་དྲག་མ་བྱུང་ལབ་ཀྱི་འདུག་རེད་བ། ཡང་ས་ཆ་ཁ་ཤས་ལ་ནི་ཅིག་ཚོང་ཡག་པོ་བྱུང་ལབ་ཀྱི་འདུག་རེད་བ། འདི་པཊ་ན་དེ་བ་ལ་ཚོང་ཨོ་ཙི་ཡག་པོ་བྱུང་བ་ས་རེད། ག་ཟེར་ན་ཁོང་ཚོ་ཅིག་ད་ལོ་ཚོང་འདི་ཚོ་ཡག་པོ་བྱུང་ཡིན་ན་ད་ཟླ་ཉིན་གྱི་རྙིང་པ་འདི་ཚོ་དེ་སྟོན་ཐུབ་མ་སོང་མ་གཏོགས་གཞན་ཚོང་ཡག་པོ་བྱུང་ལབ་ཀྱི་འདུག་ང་ཚོ་སྤུན་ཀྱག་དེ་འདྲ་ཡོད་རེད་པཊ་ན་ལ། ཨོ་དེ་འདྲ་རེད་ཤག་ཡང་ས་ཆ་ཁ་ཤས་ལ་ནི་ཡང་ཚོང་ཞེ་དྲག་མ་བྱུང་འདྲ་འདྲ་ལབ་ཀྱི་ཡོད་ས་རེད། ས་ཆ་ཁག་ཁག་ཡོད་ས་རེད། འདི་ཁ་ཤས་ལ་གནམ་གྲང་མོ་ཡག་པོ་ཆགས་མཁན་ཚོ་ལ་ནི་ཚོང་དེ་ཡག་པོ་འདྲ་བོ་བྱུང་། ཡང་ཁ་ཤས་གནམ་གྲང་རོགས་མ་བྱས་བྱེད་མཁན་དེ་འདྲ་ལ་ནི་ཡང་ཚོང་ཞེ་དྲག་མེད་པ་དེ་འདྲ་ཆགས་ས་རེད། སྣ་ཚོགས་ཡོད་ས་རེད་ལ། འདི་ལོ་རྒྱ་གར་རྒྱལ་ཡོངས་ནང་ལ་ཚོང་ཡག་པོ་བྱུང་མེད་པའི་རྒྱུ་མཚན་གཙོ་བོ་དེ་ནི། གནམ་གཤིས་དེ་ཙམ་གྲང་མོ་ཆགས་མེད་པ་དང་། དེ་བཞིན་རྒྱ་གར་གཞུང་གིས་ཚོང་ཁྲལ་གསར་པ། GST་ཞེས་པ་དེ་འགོ་འཛུགས་གནང་བ་དང་། ཞིང་པ་ཚོར་འདི་ལོ་སྟོན་ཐོག་ཡག་པོ་བྱུང་མེད་པ་སོགས་རྒྱུ་མཚན་ཇི་སྙེད་ཞིག་གི་རྐྱེན་པས་ཡིན་ལུགས་ཁོང་ཉིད་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་རྩ་བའི་གི་ད་ལོ་འགོ་སྟོད་འདི་བ་ལ་ཨོ་ཙི་བྱས། ཨ་ནི་ཡང་ཚོང་གི་འགྲོ་སྟངས་འདྲ་བོ་བྱས་སོང་ན་ད་ལོ་གི་ཨ་ནི་ཆང་ས་དེ་ཡང་དཀྱིལ་མ་དེ་བ་ནི་ཡང་ཆང་ས་མེད་པ་འདྲ་བོ་བྱས། ཨ་ནི་གནམ་གཤིས་དེ་ཞེ་དྲག་གྲང་རོགས་མ་བྱས། དང་པོ་ནི་ཅིག་ག་རེ་ཟེར་རེད། ད་GST་གི་ད་ཅིག་གི་ལག་ཁུང་ཆགས་ཅིག་ཡང་ཅིག་དེའི་གི་ཡང་ཀ་སི་ཊ་མར་ལ་ཞེ་དྲག་ཅིག་གི་བརྡབ་གསིག་འདྲ་བོ་བྱས། ད་དང་པོ་ཅིག་གི་གོང་འདྲ་བོ་ཞེ་པོ་ཅིག་འཕར་མེད་པ་སེམས་ནས་མི་མང་གི་བར་ཆད་འདྲ་བོ་ད་ཞེ་དྲག་ད་ལོ་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་སྟོན་ཐོག་ཡག་པོ་ཞེ་དྲག་མ་བྱུང་བྱས་ནས་མི་མང་ཁོ་རང་ལ་ད་ལོ་པེ་ཤ་དེ་རྩ་བའི་གི་དཀོན་པོ་འདུག་ལགས། ཚོང་སྤྱི་བཏང་ཁོ་རང་ནི་སྐྱོ་བ་འདུག་བ། དེ་GST་དེ་རྒྱབ་ཅིག་ནོ་ཊ་བན་དི་བྱས་ནས་ཚོང་དུ་སྤྲད་མ་སྐྱོ་བ་འགྲོ་བྱུང་བ་རེད། ཡིན་ནའི་ད་ཚོང་ཁ་ཤས་ཚོང་ཅིག་རྒྱ་ཆེན་པོ་རྒྱབ་མཁན་དེ་ཚོ་ལ་ནི་ཚོང་དེ་ཡག་པོ་བྱུང་བ་ས་རེད། ཨ་ནི་ཡང་ཅིག་འབྲིང་འབྲིང་ཟེར་ཅིག་ཚོང་ཁང་རེད་ཟེར་རེད་ཟེར་མ་ཟེར་མེད་འདི་གོ་ཅིག་ལོ་ཀེ་ཤན་ཡག་པོ་ཞེ་དྲག་མེད་མཁན་ཚོ་ལ་ནི་ཚོང་ཞེ་དྲག་ཞེ་དྲག་བྱུང་ཡོད་ས་མ་རེད་ལ། བསྟན་འཛིན་མཁྱེན་བརྩེ་ལགས་ནི། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་ཡང་ཡིན་པ་དང་། ཚོགས་པ་དེ་ནི་རྒྱ་གར་ནང་གི་བོད་མིའི་ཚོང་ལས་ཚོགས་པ་ཆེ་ཤོས་དང་ཚོགས་མི་མང་ཤོས་དེ་ཡིན་པ་རེད། ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པ་ལ་ཡན་ལག་ཚོགས་པ་193ཙམ་ཡོད་འདུག་འདས་པའི་ལོ་ཁ་ཤས་ནང་དགུན་ཚོང་བརྒྱབ་སའི་བོད་མིའི་ཁྲོམ་རར་མེ་སྐྱོན་བྱུང་ནས་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་པའི་གནས་ཚུལ་དེ་འདྲ་བྱུང་ཡོད་ཀྱང་། འདི་ལོ་དགུན་དུས་སུ་གནས་ཚུལ་དེ་འདྲ་བྱུང་མི་འདུག་འོན་ཀྱང་ཚོང་པ་མང་པོ་ཞིག་གིས་དངུལ་བརླག་སྟོར་ཤོར་བའི་གནས་ཚུལ་དེ་འདྲ་བྱུང་ཡོད་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལགས་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཧ་རི་ཡ་ན་ས་ཁོངས་ཀྱི་ད་མི་ཚང་གཅིག་ལ་པ་ནི་པ་ཟེར་ས་དེ་ལ་མི་ཚང་གཅིག་ལ་འབུམ་བརྒྱད་ཙམ་བརླག་ད་གཙོ་བོའི་གི་ད་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་ཡན་ལག་193ནང་ལོགས་ལ་ད་རྩ་བའི་གི་འབུམ་60ཙམ་ཞིག་ད་ད་ལོ་བརླག་ཐོག་རང་ཤོར་རེད་ལགས། ཁ་ཤས་ལ་འབུམ་11ཙམ་དེ་བ་ལོ་ཁ་ཤས་ལ་འབུམ་བརྒྱད་ཁ་ཤས་ལ་འབུམ་6དོན་ཆེན་ད་སྤྱི་ཡོངས་ཀྱི་བསྡོམས་བརྒྱབ་དུས་འབུམ་60ཙམ་ད་ལོ་བརླག་ཐོག་ཁོ་རང་ཁང་པ་ཁོ་རང་ཕར་ཚུར་བཅར་ཀྱོག་རེད། ཡར་མར་ད་དེ་འགྲོ་གྲོན་སྒང་ལ་ཡ་ཅི་བྱེད་བྱེད་གང་ལྟར་ད་ཁང་པ་ཁོ་རང་སྒོ་ལྕགས་བཅག་པ་དང་ཊེ་བལ་ཕར་ཚུར་འགྲོ་དུས་སྒང་ལ་དེ་ཚོ་ལ་བརླག་ཀྱོག་བྱས་ནས་ད་འབུམ་60ཙམ་ད་ལོ་དེ་འདྲས་བརླག་ཐོག་ཤོར་བྱུང་སོང་ལགས། ལགས་སོ་ལགས་སོ། དེ་མིན་ཅིག་ཨ་ད་ཅིག་བརླག་སྟོར་མ་ཡིན་པའི་ཅིག་ཡང་དཀའ་ངལ་འདི་འདྲས་གང་ཡང་འཕྲད་ཡོད་མ་རེད་པ་ལགས། ད་གཞན་དག་དམིགས་བསལ་ཞིག་ད་ལོ་ཙིག་གི་ད་མེ་སྐྱོན་ལ་སོགས་པ་དེ་འདྲའི་སྡུག་ཅག་དེ་འདྲ་གས་བྱུང་མ་སོང་། ད་ཁྲོམ་ས་ཡང་ཡར་མར་ཏོག་ཙམ་མ་རག་མ་རག་གི་དཀའ་ངལ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་པ་རེད་ལགས། ད་དཔེར་ན་ཆ་བཞག་ན་ཧ་རི་ཡ་ན་ས་ཁོངས་ནང་ལོགས་ལ་ད་ལོ་སོ་ནི་པ་ཟེར་ས་དེ་ལ་ཟླ་བ་གཅིག་ཙམ་ཕར་ཁྲོམ་ས་ཕར་ཚུར་མ་རག་ཨ་ནི་ཕྱི་ཟླ་11ཆ་ཚང་རྫོགས་ནས་12ཀྱི་ནང་ལོགས་གཞི་ནས་རག་དུས་ཚོང་རྒྱུན་ནས་མེད་པ་བྱས། ད་ཁོ་ཚོ་ད་ལོ་ཞེ་དྲག་ཅིག་གྱོང་ཆེན་པོ་རག་བྱས་དཀའ་ངལ་ཞེ་པོ་བྱུང་སོང་ལགས། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ངོས་ནས་སྤྱི་ཚོགས་དྲ་རྒྱ་སོགས་བརྒྱུད་ནས་བོད་མིའི་ཚོང་པ་ཚོ་ལ་དངུལ་བདག་སྤྲོད་བྱེད་ཕྱོགས་སོགས་ཀྱི་ལམ་སྟོན་ཡང་སེ་ཕུལ་བཞིན་ཡིན་ཞེས་ཁོང་གིས་མུ་མཐུད་གསུངས་གནང་གི་འདུག་ལགས། ད་ང་ཚོའི་གི་གཙོ་བོ་དེ་ཏང་གི་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ད་ཝཊ་སེབ་ཅིག་བཟོས་ཡོད་རེད་ལགས་ལ། དེའི་ནང་ལོགས་ལ་ས་གནས་ཁག་གི་འཐུས་མི་ཆ་ཚང་ཅིག་དེའི་ནང་ལོགས་ལ་ད་ང་ཚོའི་གི་མཉམ་ཞུགས་མང་ཆེ་འགྲོ། ད་ས་གནས་ཁ་ཤས་ཤིག་ལྷག་ན་མི་ཤེས། མང་ཆེ་མཉམ་ཞུགས་ཡོད་ཡོད་པ་རེད། ད་ད་ག་ནང་བཞིན་ང་ཚོ་གི་དེ་ཚོའི་ལས་གཞི་དེ་ཚོའི་ཐོག་ལ་ད་རྩ་བའི་གི་གཅིག་དངུལ་ཁང་ལ་བཅུག་ཡ་རེད། ཨ་ནི་པེ་ཤ་དེ་འདྲ་རྡོག་རྡོག་མ་བཞག་རོགས་ཅིག་ད་རྩ་བའི་གི་ལ་ལ་ལ་བུ་ལོན་ཡོད་པ་འདྲ་ཅིག་ན་ཁྲལ་ལ་ཕྲན་བུ་སྤྲད་གི་སྤྲད་གི་བྱས་བྱས་ད་དེ་ཚོའི་ཐོག་ལ་ཡང་ནས་ཡང་ནས་ཡང་དུ་ད་མང་པོ་ཞེ་པོ་ཅིག་ང་ཚོས་མར་ལམ་སྟོན་རེད། ཨ་ནི་མར་མང་ཚོགས་ལ་རེད། ས་གནས་ཁག་འཐུས་མི་དེ་ཚོ་ལ་ཡ་ད་ལམ་སྟོན་མང་པོ་བྱེད་ཀྱི་ཡོད་རེད་ལགས། དགུན་ཁའི་དུས་སུ་རྒྱ་གར་ནང་ལ་བོད་མི་60%ལྷག་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ལ་སུ་ཊར་གྱི་ཚོང་ལས་གནང་གི་ཡོད་པ་དང་། དབྱར་ཁའི་དུས་སུ་དགུན་ཚོང་སྐྱོན་མཁན་ཕལ་ཆེ་བས་ཞིང་ལས་དང་ཡང་ན་ས་བསིལ་ས་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ས་ཁུལ་ཁག་ཏུ་དབྱར་ཚོང་རྒྱབ་ཀྱི་ཡོད་འདུག་གྲོང་ཁྱེར་བ་དུར་ཀ་ནང་དགུན་ཚོང་སྐྱོན་མཁན་བསྟན་འཛིན་མཁྱེན་བརྩེ་ལགས་ཀྱང་། དབྱར་ཁ་རྒྱ་གར་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ན་ལི་ནང་དབྱར་ཚོང་སྐྱོན་གྱི་ཡོད་པ་དང་། དེ་སྔ་ཡིན་ན་མ་ན་ལི་གྲོང་ཁྱེར་ནང་དུ་ཡོད་པའི་དབྱར་ཚོང་སྐྱོན་མཁན་བོད་མིའི་ཁྲོམ་ར་དེ་ཡུལ་སྐོར་སྤྲོ་འཆམ་པ་དང་ས་གནས་ཡུལ་མིས་ཧ་ཅང་དགའ་མོས་ཆེན་པོ་བྱེད་ས་ཞིག་ཡིན་ཀྱང་། དེ་རིང་ཁ་སང་ཕྲན་བུ་ཉམས་རྒུད་དུ་འགྲོ་བཞིན་ཡིན་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དབྱར་ཁ་དབྱར་ཚོང་འདྲ་བོ་ཞིག་འདུག་སེ་ཡང་གཅིག་གི་ལ་ད་རེ་ཌི་མེཌ་འདྲ་བོ་ཀོ་སི་མེ་ཊིག་འདྲ་བོ་འདུག་བརྒྱབ་བསྡད་ཡོད་ལགས། ད་སྤྱིར་བཏང་གི་བོད་པ་དབྱར་ཁ་འདི་ཚོང་འདི་ད་སྤྱི་ཡོངས་ཀྱི་ཧི་མ་ཅལ་སྤྱི་ཡོངས་ལ་ད་དཔེ་དེ་ག་ལབ་རེད། ཚོང་ནམ་རྒྱུན་དང་མི་འདྲ་བ་འདུག་འགྲོ་ཡ་དང་ཨ་ནི་སྤྱིར་བཏང་གི་ཁང་གླ་དེ་ཚོ་ཆེན་པོ་ཞེ་པོ་ཆགས་རྗེས་ད་དེ་ག་ས་བོད་པ་དེ་དབྱར་ཁ་དེ་ཚོང་རྒྱག་མཁན་ཞེ་པོ་ཅིག་ད་ཉུང་འགྲོ་བ་དང་ཁང་གླ་དེ་ཆེན་པོ་བྱས་དེ་ནི་ཁ་ཆེ་དེ་ཚོ་ཕར་ཚུར་ད་ཚོང་ཁང་དེ་ཚོ་ཕར་ཚུར་གཅིག་གཅིག་གི་གོང་སྤར་བྱས་ད་བོད་པ་ཚོང་རྒྱག་མཁན་ཞེ་དྲག་མེད་ལ་ད་ཉུང་རུ་ཞེ་དྲག་འགྲོ་སོང་ལ། ཨ་ནི་ཁང་གླ་དེ་ཆེན་པོ་བྱས་ད་དགུན་ཁ་ཁོ་རང་ལ་དེ་འཚོ་རྟེན་ཁོ་རང་ལ་བྱས་རྗེས་ད་དེ་རིང་ཁ་སང་ཏོག་ཙིག་མང་ཚོགས་སྤྱི་ཡོངས་ཀྱི་དཀའ་ངལ་འདྲ་བོ་དེ་འདྲས་འདྲ་བོ་ཞིག་རེད་ཤག་ལགས། ཡང་འདི་ལོའི་ཕྱི་ཟླ་4པའི་ནང་ལ། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་འགན་འཛིན་ལྷན་ཚོགས་རྒྱ་གར་རྡ་རམ་ས་ལར་སྐོང་ཚོགས་གནང་འཆར་ཡོད་པ། སྐབས་དེ་དུས་མ་འོངས་པར་སུ་ཊར་གྱི་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཚོས་དངུལ་བདག་སྤྲོད་བྱ་ཕྱོགས་སོགས་ཀྱི་ལམ་སྟོན་གནང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གནང་འཆར་ཡོད་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་བྱས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།